ཡ་ར། ཨ་ནི་ཚང་མ་ལོ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ར། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་བརྙན་ཐུང་བཟོ་ཡ་དེ་བཟོ་དགོས་བཟོ་དགོས་བསམ་བཟོ་ཡ་ར། ད་ད་ལྟ་ཕྱི་ནས་བསྡད་ནི་ལྷོད་ལྷོད་ཅིག་བཟོ་ཡ་ར་ཟེར་བརྙན་ཐུང་། ཨ་ནི་ཚང་མ་དང་པོ་ནས་ལ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་བྱེད་ར། ཨ་ནི་ལོ་གསར་བ་ལ་ཨ་ནི་ལས་ཀ་ག་འདྲས་ཅིག་ཡིན་ནའི་ལས་ཀ་ག་འདྲས་ཅིག་ཡིན་ནའི་ད་འགྲུབ་པའི་རེ་བ་ཡོད་ར། ཨ་ནི་ན་ཚ་མ་ཡོང་བའི་རེ་བ་ཡོད་ཡ། ཨ་ནི་ན་ཚ་མ་ཡོང་བའི་ཚང་མ་ལ་སྨོན་ལམ་ཡོད་ཡ། ཡང་ང་ཕྱི་ལོགས་ནས་སླེབས་ཡིན་པ། ཕྱི་ལོགས་ནས་ཨ་ནི་ཕོ་བྲང་མཇལ། ཨ་ནི་དགོན་པ་ལ་སྐོར་ར་རུ་རྒྱག་ར། དགོན་པ་འགྲོ། དགོན་པ་སྐོར་ར་རྒྱག་ཨ་ནི་དེ་ནས་ཡོང་འདི་ལ་འོ་སམ། ང་ད་རྒྱལ་ཚོང་ཁང་འགྲོ་ཡིན་པ། རྒྱལ་ཚོང་ཁང་འགྲོ་དུས་ཙམ་པ་ཨ་མ་སྤོ་རྨོ་དེ་ཚོ་ར་དེ་འདྲའི་ཤ་ཚ་བོ་འདུག་ཡ། ཤ་ཚ་བོ་འདུག་ན་ད་ཡ་སྐད་ཆ་བཤད། ད་ང་ཚོ་ཕལ་ཆེར་ག་ཚོད་ཚུར་ཆ་ག་ས་ད་བསྡད་ཡིན་གྱི་རེད་ད་ཡ། སྐད་ཆ་བཤད། ཨ་ནི་རྨོ་སྤོ་མཉམ་སྐད་ཆ་རུ་བཤད་ར། ཨ་ནི་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཡང་བོད་པ་ཅིག་འདུག་བོད་དང་ཨེ་མ་ད་ང་ཆུང་ཆུང་གོང་ས་ང་ཤོར་ནས་ལ་ང་བོད་ལ་ཡོད་འདུག་ཡ། དེ་དུས་ཨ་ནི་དེ་དུས་སྒྲུང་རུ་བཤད། ཨ་ནི་ཁོ་རང་ཚོ་ཨ་ནི་ཨ་འདོད་གཞས་རུ་བཏང་། ང་བརྙན་ཐུང་བཟོ་ཡ་ར་མ་བཟོ་དགོས་བསམ་ད་ཡ། བི་ཌིའོ་དེ་བཟོ་དགོས་བསམ་བཟོ་ཡ། བཟོ་དགོས་བསམ་གི་ཀྱི་མ་དྲན་པ་བརྗེད། བཟོ་དགོས་བསམ་གི་བསམ་གི་ལ་ཁ་ལ་བར་ད་རྨོ་སྤོ་མཉམ་སྐད་ཆ་རུ་བཤད། དེ་ར་དཔེ་སྐྱོ་བྱུང་ལ་དྲན་པ་བརྗེད་ཤག་དགོན་པ་འགྲོ་ཡ་དེ་བརྙན་ཐུང་རུ་བཟོ་དགོས་དྲན་པ་བར་བརྗེད་ཤག་ང་ད་ཡ། རྗེས་ལ་དེ་ལས་ར་དྲན་པ་བཟོས། བཟོས་ན་ཏག་ཏག་ཡིན་ད། ད་ཡ་ལ་ཡང་ཏིས་ཏིས་ཏིས་ད་ཡ་ཡག་པོ་འདུག་འོ་འདི་གི་འདི་ཅིག་དྲན་པ་བརྗེད་ཤག་འོ་འདི་གི་ཨ་ནི་དྲན་པ་བརྗེད་ཤག་ང་ཡ། ད་ད་ལྟ་བོང་གུ་ཨམ་ཅོག་ད་བཟོས་ནས་ངེད་ཀྱི་ཡ་བོང་གུ་ཨམ་ཅོག་ཡག་པོ་ཆགས་མ་སོང་། དེ་སྔོན་བཟོས་ན་ཡང་ངེད་ཀྱི་བཟོས་སྟངས་ནི་མཁས་དབང་དུ་མ་ལྟ་ཡ། ཧ་ཡང་ཡིན་ན་ཚེ་ལང་རུ་ཡིན་ན་ཡང་ཁ་ལ་ཆུང་ཆུང་མ་ཤོར་མ་ད། ཨ་ནི་ཡུ་ཊུབ་ན་ངས་མིག་ལྟ་ཡི་དེ་བཟོས་ཡ་བོང་གུ་ཨམ་ཅོག་ཡ་དེ་འདྲ་ཡ། འོ་དེ་ཨ་ནི་ངེད་ཀྱི་དེ་སྔོན་ནི་བོང་གུ་ཨམ་ཅོག་ཏིས་ཨོ་ཡག་པོ་ཆགས་སོང་ད་ཡ། ཆུང་ཆུང་ཤོར་ད། ཕལ་ཆེར་འདི་ག་ཁ་འདི་ག་སུ་ཡིན་གྱི་རེད་ཡ། ཆུང་ཆུང་མ་ཆགས་མ་སོང་། ཨ་ནི་ད་ལྟ་ཡ་བཟོས་ཡིན་པ། ད་ལྟ་དེ་ད་གང་དུ་བོད་ག་ལ་ཡག་པོ་ད་བོད་མ་སོང་། ཨ་ནི་ཁྱོད་ཚོ་ལ་ངས་སྟོན་གྱི་སྟོན་དགོས་ཡ་ཧ་ད། དེ་ནས་ཁ་སང་ག་དུས་རེད་བཟོས་ཡིན་ཡ། ད་ལོ་གསར་ས་དེ་རིང་ལ་ལོ་གསར་ཚེས་པ་དང་པོ་དེ་རིང་ཡིན་ན་ཁ་སང་བཟོས་ཡིན་པ། ཀྱོག་ཀྱོག་མཚན་ལ་བཟོས་དེ་ཡིན་ང་ཡ། བཟོས་ནི་འགྲིག་དེར་ག་འགྲིག་ཆེ་བོ་ར་འོན་ཏེ་ཕྱིན་པཱ་ལགས་རོགས་པཱ་ལགས་མཉམ་དུ་ཡོད་ར། འོན་ཏེ་རོགས་པ་བྱས་དེ་ནས་འགྲོ་ར་ཡོད་སྐྱུག་བྱུང་སོང་ང་ཡ། ཁ་ལ། སྙིང་རྗེ་ཁོ་ཚོ་ཡང་ཆེ་ཡ་རྨོ་སྤོ་དེ་ཚོ་ད་སྙིང་རྗེ། དེ་དེ་ཁོ་ར་སོ་སོ་དེ་སྐད་ཆ་བཤད་ནི་ལས་ན་ཡང་དགའ་བོ་བྱེད་ཀྱི་འདུག་རྒན་གསོ་ཁང་ལ་འགྲོ་ཨ་ནི་རྨོ་མོ་སྤོ་སྤོ་མཉམ་སྐད་ཆ་འགྲོ་བ་ད་ཨ་ནི་སྙིང་རྗེ་ནི་དེ་སྐད་ཆ་རུ་བཤད། ཨ་ནི་ང་ད་རྨོ་མོ་སྤོ་སྤོ་དེ་ཚོ་ལ་ཡིན་པ་རྨོ་མོ་སྤོ་སྤོ་ཐུག་ག་ལས་ཡིན་ད། ནི་ཤ་ཚ་བོ་སྤོ་ལ་ནི་གོ་སོ་དཔེ་སྙིང་རྗེ་མོ་ཡོད་རེད་ལ་གོ་སོ་དུ་ལ་ཡིན་པ། ཨ་ནི་འདི་སྐད་ཆ་རུ་བཤད། ཚུར་ཆ་ག་ལྷག་སོ་ཨོ་སི་དེ་རེད་ཡ། ཆ་ག་ལས་ད་མང་སི་དེ་ན་མ་གཏོགས་ཉུང་ད་དེ་ཡོད་མ་རེད། དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི། སྤོ་བོ་རྨོ་མོ། སྐྱིད་ཚ་བོ་འདུག་ཡ། ར་ད་ཚང་མ་ཁ་ལ་འོར་ད་རྒན་གོག་ཆགས་ན་ད་ཆུང་ཆུང་རུ་ཆགས་ཀྱི་འདུག་བྱེད་སྟངས་ཚང་མ་ཆུང་ཆུང་རུ་ཆགས་ཀྱི་འདུག་ཨ་ནི་ཐུག་ར་དཔེ་སྐྱིད་པོ་བྱུང་སོང་། ལོ་གསར་ཚེས་པ་དང་པོ་དེ་འདྲ་རུ་འགྲོ་སོང་ངས་ཅི་ཡ། དགོན་པ་འགྲོ་ཨ་ནི། ཕོ་བྲང་ལ་འགྲོ་བྱས་ཨ་ནི་རྒན་གསོ་ཁང་འགྲོ་ཡིན་པ། རྒན་གསོ་ཁང་འགྲོ། རྒན་གསོ་ཁང་འགྲོ་ཨ་ནི་རྨོ་སྤོ་དེ་ཚོ་ཐུག་ཨ་ནི་བོད་ལ་ཉི་མ་ཨ་ནི་གོང་ས་མཆོག་དེ་རྒྱ་གར་ལ་མ་ཕེབས་སྔོན་ལ་ཡ། དེ་དུས་བོད་རང་བཙན་མ་ཤོར་སྔོན་ལ་ཨ་ནི་དེ་དུས་ད་ང་རྨོ་མོ་ལགས་དེ་ཚོ་ད་འོ་དེ་གི་སྒྲུང་རུ་བཤད་ཨ་ནི་དྲི་བ་རུ་བཏང་སྐད་ཆ་བཤད་བསྡད་ཡིན་པ། དེ་ཡང་ད་བཟོ་ཐུབ་མ་སོང་བརྙན་ཐུང་ཡ་གཞན་པ། རྨོ་མོ་དེ་སྒྲུང་བཤད་ད་ལྟ་རྨོ་མོ་གཞས་འཁྲབ་དགོས་རུ་དེ་ཨེ་འཇུག་གི་ད་གུ་ཡོད་གུ་དུ་སྙིང་རྗེ་ཨ་ནི་སྤུ་གུ་ཆུང་ཆུང་རུ་ཨ་ནི་ང་ཡི་མཉམ་དུ་དེ་འཇུག་པ། སྐྱིད་པོ་བྱུང་སོང་ནང་དེ་ནས་དེ་ཉི་མ་ང་ཡང་མེའོ་ལ་ཡོད་དུས་ཙམ་པ་རེད། མེའོ་ལ་ཡོད་དུས་ཙམ་པ་ང་རྒན་གསོ་ཁང་འགྲོ་ཡིན་པ། དེ་དུས་ཡང་རྒན་གསོ་ཁང་ལ་ཡང་རྨོ་མོ་ཐུག་བྱེད་དུས་ཙམ་རྨོ་མོ་སྐད་ཆ་བཤད་ད་ག་ས་ད། དེ་དུས་ནི་ཏིས་ཟ་ཡ་རུ་བཏུང་ཡ་རུ་ད་ཏིས་ཏིས་ཏིས་ཁྱེར་ནས་འགྲོ་རེད་ཡ། མེའོ་ལ་ཡོད་དུས་ཙམ་པར་ད་ཡང་ཁྱེར་ནས་འགྲོ། མེའོ་རྨོ་མོ་དེ་ཚོ་ཡང་ཁ་ཤས་ངུ་དོ། ཨ་ནི་ང་འདི་བྱས་སོ་འདི་འདི་ད། ལོ་རྒྱུས་རུ་བཤད། ང་རང་ཡང་སེམས་པ་རུ་སྐྱོ་ངུ་རུ་མང་པོ་བྱེད་དེ་དུས་ཡ་མེའོ་ལ། ང་ལ་ད་ལྟ་དེ་ལ་ད་བྱུང་མ་སོང་ཡིན་ནའི་འདི་རུ་རེད། ཁ་ཤས་ཨ་ནི་ངེད་ཀྱི་ལས་ང་བུ་མོ་དོ་ང་དོ་ཐུག་ག་ལས་འོ་འགྲོ་ལེ་ཡ། ཨ་ནི་ཐེངས་གཉིས་སུ་ང་སྤུན་ཀྱག་བུ་མོ་ཆུང་ཆུང་ཤོར་ར་དབུ་ཅེ་པི་ལ་ནི་ཆུང་ཆུང་ཤོར། ང་རང་གཉིས་ཕར་འགྲོ་མེའོ་ཡོད་དུས་ཙམ་པར་ད་རྒན་གསོ་ཁང་ཨ་མ་རྒན་གསོ་ཁང་འགྲོ་ཕྱིར་ར་སྐྱིད་པོ་འདུག་ཡ། སེམས་པ་དཔེ་སྐྱིད་པོ་འདུག་ཡ་ཧ་མ་སོ་ཡ། ཨ་ནི། པཱ་ལགས་ཤོད་ད། ཨོ། ཤོད་ད། ཡ་ད་ལ། སྙིང་རྗེ་ལ་ཇི་ལྟར་སྐྱིད་ཚ་ལ། ལོ་གསར་བཀྲ་ཤིས་བདེ་ལེགས་ལ་སོ་ལ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་དེ་ལེ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡུ་ཊུབ་ཅིག་ལ་ཡོད་པོ་ལ། ཨ་ལེ་ཡུ་ཊུབ་སོང་ཡོད་ལ། ཨ་ལེ་ལེ། ཨ་ལེ་ད། ད། ཚིག་གཅིག་མ་ཞུ་ཐུབ་མེད་འགྲོ་བ་ད། གང་ཟེར་ན་ད་ཡང་མི། ཡུ་ཊུབ་བཟོ་གི་ཡོད་ཟེར་བ་ང་ནས། ཨ་ནི། ད་དེ་རིང་ཕྱི་ལོ་2022། གནམ་ལོ། གནམ་ལོ། གསར་ཚེས། ཨ་ནི་གི་དགའ་སྟོན་འདི་ལས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་མཉམ་དུ་ལ་ཨ་ནི་ངའི་བུ་མོ་ཨེག་ལོ་ཏི་བུ་མོ་འདི་ཨ་ནི་འདི་ལ་ཅིག་བསམ་བློ་འདྲ་པོ་མ་བཏོན་རང་བཏོན་ཆགས་ཀྱི་འདུག་ཨ། དེང་སང་གཞོན་སྐྱེས་ཚོ་ལ་སྙིང་རྗེ། བསམ་བློ་བཏོན་ཞིག་སྤྱིར་བཏང་བྱས་ན་ང་དེ་ཡུ་ཊུབ་ནང་འདི་འདྲའི་མཉམ་ཞུགས་བྱས་འགྲོ་གི་མ་རེད། མ་རེད་དེ་ཡིན་ན་ཡང་ད་ཅིག་ང་ཚོ་གི་འདི་ལོ་ཚད་འདུག་ལོ་ཚད་ཁོ་རང་དུག་ལོག་དང་མ་སོང་ན་ཨའུ་ཌེ་ཊེཌ་རེད། ཌེཊ་ཨེགས་པ་ཡར་རེད། གཙོ་སོ་སོ་སེམས་རེད་ད། ད་ཡིན་ན་ཡང་མི་གཞོན་པ་ཚོ་ལ་ཏོག་ཙམ་བསྟུན་དགོས་བྱས་བསྟུན་དགོས་བསྟུན་ཡ་མ་རེད། སབ་སི་ཀ་རའི་བར་དེ་ཚོ་པཱ་ལགས་དགའ་བོ་བྱེད་ད་ལེ་ར། ཨོ་ཡ་ཡ་ཡིན་གྱི་རེད། དེ་ཚོ་ད་ནི་ཏོག་ཙམ་མ་བསྟུན་ན་ཨ་ནི་ཡང་ཡག་པོ་མི་འདུག་ཨ། སོང་ཙང་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སབ་སི་ཀ་རའི་བར་མང་པོ་ཞིག་དགོས་རོགས་བྱུང་ཡོད་རེད། ཨ་ནི་སབ་སི་ཀ་རའི་བྱེད་དང་པོ་ནས་དཀྱིལ་མ་ནས་ཕར་ལྟ་གཅིག་གཅིག་པ་ལ་ཉེ་བ་ཆགས་ས། ཉེ་བ་ཆགས། ཨ་ནི་དཀྱིལ་མ་ནས་ཅེས་བཟོས་མེད་ཨ། འོ་རེད་འོ་རེད་རེད་འོ་རེད་རེད་རེད། ཨ་ནི་དཀྱིལ་མ་ནས་འཇམ་ཐིང་ངེ་ཆགས་སྟེ། རེད་རེད་རེད། ཕལ་ཆེར་ཕལ་ཆེར། དེ་དུས་དེ་དུས་པ་ལ་ཡ་སྡུག་ཅག་ཟིན་ན། ཕལ་ཆེར་ཕལ་ཆེར། ར་པ་ལ། བྱུང་ཡོད་མ་རེད། རེད་རེད། འདི་ང་ལ་ད་རིང་ལོ་གསར་ལོ་གསར་ག་ས་ཆུ་སྟག་ལོ་གནམ་ལོ་གསར་དུ་བཞད་པའི་གི་དགའ་སྟོན་འདི་ཉིད་འདིའི་ཉིན་མོ་འདི་ལ་ནི་ཚང་མ་ལ་ལོ་གསར་ཚེས་པ་1་གི་ཉིན་མོ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད། ང་ཡང་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ་བྱེད་མཁན་དེ་ལ་དེ་བས་ཀྱང་བཀྲ་ཤིས་བདེ་ལེགས། པ་ལ་དགའ་བོ་ཞིག་ད་པ་ལ། ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས། ཨ་ནི་གང་ཡིན་ཟེར་ན་རིམ་པས་རིམ་པས་ཁོང་ཚོ་ཡང་སབ་སི་ཀ་རའིབ་བྱེད་དགོས་བསམ་བསམ་ས་ཡང་བྲེལ་བ་གིས་ནི་བྱེད་ཡ་མ་རག་དེ་འདྲ་ཡོང་སྲིད་པ་རེད་བ། འོ་དེ་འདྲ་སོང་ཙང་ཚང་མ་ལ་ཡང་ཨ་ནི་subscriber as well as non-subscriber both བཀྲ་ཤིས་བདེ་ལེགས། སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨ་ནི་པ་ལ་ངའི་བུ་མོ་ཨམ་ཆི་ཧ་འདྲ་ཤག་ཨ་ནི་རྗེས་ཨ་ལས། བུ་མོ་ཨམ་ཆི་དང་ཁ་སེ། བུ་མོ་ཨམ་ཆི་མི་བསྟན་མི་བསྟན་མེད། ངས་ཀྱི་ཡང་ད་དེ་ཉིན་ནས་བཟོས་ས། འོ་ན་ཏི་ཞིག་མིན་སྟོན། ཉིན་ནས་ཡག་པོ་ཆགས་ས། ད་ལྟ་ཏི། ད་གང་ལྟར་ཞེ་དྲག་ཨོ་ད་གང་ལྟར་མ་ད་གྲ་རྒྱས་པོ་མི། དེ་ནང་བཞིན་གྲ་རྒྱས་པོ་དེ་འདྲ་དེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་ད་སོ་སོ་སོ་འབད་བརྩོན་རེད་བ། སོ་སོ་སོ་ཐབས་ཤེས་རེད་བ། ཊེ་ནིང་རེད་བ། ཞོགས་ཇ་ལ་འོ་དེ་ད་ཨོ་སྦྱང་བྱས་ནས་ཨོ་སི་ཚོགས་འདུ། ང་ཨུ་ཚུགས་ཚ་བོ་རེད་ར། རེད་རེད། མེད་པས་དེ་ད་འདི་ཡོད། འོ་ནི་ངའི་གྲོགས་མོ་དང་གྲོགས་པོ་ནི་ཧ་གོ་ར། པ་ལ་ཧ་གོ་ར། ཨུ་ཚུགས་ཚ་བོ་ཡོད་རེད། གིབ་ཨབ་བྱེད་ནི་དེ་མེད་ལ་ནི། གང་ཡིན་ཟེར་ན་པ་ལགས་བུ་མོ་རེད་བ། འོ་དེ་ཡིན། གིབ་ཨབ་བྱེད་ནི་དེ་མེད་ལ་ནི་དྲན་ར། པ་ལགས་ཁོང་འོ་དེ་འདྲ་རེད། ཡང་ཨུ་ཚུགས་ཚ་བོ་ཁྱོད་ནི། པ་ལགས་རྐང་པ་ཉེ་བ་ཡིན་ན་འགྲོ་མོ་ཨུ་ཚུགས་ཚ་བོ་པོར་ད་ཨུ་ཚུགས་རྒྱ་ནི་འགྲུར། ཨོ་དེ་འདྲ་སོང་ཙང་ནི་བུ་མོ་ཡང་ཕལ་ཆེར་དེ་ནས་ལས་ཡིན་ས་རེད། ཨུ་ཚུགས་ཚ་བོ་དཔེ་ཡོད་རེད། དེ་ཨུ་ཚུགས་ཚ་བོ་བྱས་བྱས་ཨ་ནི་བུ་མོ་ཨ་ཚོ་འདི་ཚོ་གཅིག་བཟོ་བཟོ་ཡག་པོ་ཨོ་ཆགས་སོང་ད་ཐོག་མ་དེ། གང་ཙང་འདི་ད་གནད་འགག་དེ་མ་ཤེས་པ་རེད་བ། ངོ་ཚ་ངའི་དོ་སྣང་མེད་བྱས་ནམ་རྒྱུན་ཉོ་དེ་ཡོད་རེད་བ། ཉོ་དེ་ཉོ་དེ་རེད་བ། དེ་ད་འདི་བ་ཉོ་ས་འདྲ་བོ་མེད་བྱེད་དུས་ཙམ་པ་སོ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 ་ཐབས་ཤེས་བྱས་ནས་གཅིག་བཟོ་བྱེད་དུས་དང་པོ། བུ་མོ་ཨོ་ཙི་ཡག་པོ་བཟོ་སྟངས་བོ་བོ་བཟོ་སྟངས། གང་འཚམ་ཟེར་ལ་ཆུ་ཚོད་1་2་བཅུ་ལ་ཆུང་ཆུང་ཆུང་ཅིག་ལེབ་ལེབ་ད་རྒྱུ་རྒྱུ་རྒྱུ་དེ་ལེབ་ལེབ་འདྲ་པོ་ཆགས་བསྡད་ཤག་ད་འདི་ཊེག་ནིག་འདི་ཤེས་དགོས་མ་རེད། འོ་འདི་རེད་ཊེག་ནིག་འདི། མ་རེད། སྣུམ་ཉུང་དྲགས་ཤག་སྣུམ་ཉུང་དྲགས་ཤག་སྣུམ་ཉུང་ཡིན་ན། ངས་ད་ད་ད། ཁྱོད་ཚོ་ལ་ད་སྟོན་རྒྱུ་ར་བི་ཌིའོ་གཏོང་དགོས་ཡ། བརྙན་ཐུང་སྟོན་རྒྱུ་ར་ད་སྣུམ་ཉུང་དྲགས་ཡོད་རེད་ཡོ། ཡང་ཚལ་སླང་ཆུང་ཆུང་ཡོད་ར། འོ་འདི་བསྟན་གྱི་རེད་མོ། འོ་འདི། དེ་ཡག་པོ་བཟོ་ཡག་དང་བཟོ་ཡག་དང་ཡིན་ན་གང་འཚམ་ཅིག་ལ་ལས་འདོད་ཅིག་འོ་དེ་ཞག་དང་མ་འགྲིག་པ་ཡིན་ན་གང་ཡིན་ན་ཅིག་ཅིག་ཡོད་རེད་ཁོ། གནད་འགག་ཅིག་དེ་ཏན་ཏན་ཡོད་རེད། འོ་དེ་བྱས་ན་ནི་ཁོ་ལས་འདོད་ཆགས་རེད། ད་གས་མ་རེད། ཊེ་ནིང་རེད། ད་ནེག་སི་ལོ་གསར་ལ་ད་དངོས་གནས་ཁྲ་ཐང་ད་ཡག་ཐག་ཆོད་བཟོ་ས་རེད། དེ་དུས་རྣམ་པ་ཚོ་ཚང་མ་ལ་སྤྱན་འབུལ་ཞུ་ཡ་རེད། སྒྲོལ་མ་ལྷ་འཛོམས་ཀྱི་བུང་ག་ལུ། ད་བཟོ་རེད་ག་ལ། ག་རེ་བཟོ་དགོས་རེད། མིས་སྒྲོལ་མ་ལྷ་འཛོམས་ཀྱི་ལོ་གསར་གྱི་བུང་ག་འདྲ་བཟོ་གི་ཡིན་ན་ནི་ཤོར་ཤོར་རེད་ཤག་བཟོ་སྟངས་ཤེས་ཀྱི་མ་རེད། ད་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཅིག་སི་ཨ་རྣམ་པ་ལྷན་རྒྱས། བཟོ་སྟངས་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཕའི་ནལ་རི་ཛལ་དེ་ཨོ་སི་དེང་གི་རེད་བསམ་བསམ་གྱི་རེ་བ་ཡོད། ཡོད་རེད་པ་ལ། བཟོ་དེ་ཡོད་ད། ཐེངས་དང་པོ་ལ་བློ་ཤེས་སོ། བློ་ཤེས་སོ། ཡག་པོ་མཐོང་གི་ཡོད་ཀྱི་མ་རེད། བློ་འདི་ཏག་ཏག་དེ་རིང་ཤེས་སོ་གང་ཞིག་ནམ་རྒྱུན་རྡོག་པོ་གཅིག་ཤེས་མི་འདུག་ད། བུ་མོ་བཟོས་ད་ཤེས་ཀྱི་མེད། Let's try. ཊ་རའི་དེ་བྱེད་དགོས་རེད། ཊ་རའི་ཊ་རའི། འགྲིག་ཡོད་ར་ཨ་ནི། པཱ་ལགས་ང་ནི་བོང་གུ་ཨམ་ཅོག་མིན་གཉིས་ལ་ཡང་ན་ཆུང་ཆུང་བཟོས་ར་པཱ་ལགས། ཚོ་ཁ་ལོ་ད། བོང་གུ་ཨམ་ཅོག་སྐྱུར་ཚ་བོ་བྱས་ཡོད་པཱ་ལགས་ངས་ང་རང་ཉལ་ཅི། ཨ་ནི་མི་ཉམ་ཆུང་། ནི་བོང་གུ་ཨམ་ཅོག་ཉམ་ཆུང་རེད་ནི། འདི་ཡག་པོ་ཆགས་སོང་། ངས་ཆུང་ཆུང་པའི་ལ་ཡང་ང་ཚོ་བྱེད། པཱ་ལགས། པཱ་ལགས་ཡང་གཞས་རྙིང་པ་རྙིང་པ་རྒྱ་གར་གཞས་ཡོད། གཏང་རྒྱུ་ཡོད་གཞས་ག་རེ། ད་གཞས་རེ། ཁ་ཤས་ཀྱིས་ད་ཤེས་ན་ཤེས་ཀྱི་ཡོད་དེ་ཡིན་ན་བརྗེད་ཚར་ཤག་ད། སྔ་མ་དེ་ཨོ་ཁ་ཤས་ཁ་ཤས་ཤེས་ཀྱི་ཡོད། དེང་སང་གང་ཚང་བརྗེད་ཚར་ཤག་ལྷག་པར་ན་ནས་བྱས་ནས་ད་དུང་སྡུག་རུ་ཕྱིན་ཚར་ཤག་དྲན་པ་ཡིན་ན་ཡང་དྲན་པ་ཡི་སླེབས་ཡིན་ན་ཕྱེད་ཀ་ཕྱེད་ཀ་རེད་ད་ཡང་བཏང་ན་ཕྱེད་ཀ་ཕྱེད་ཀ་མ་གཏོགས་ཡོད་མ་རེད་ད། ཨོ་ཆ་ངས་མཉམ་བཏང་པ་ཤོག་མ་གཏོགས་ཡོད་མ་རེད་ད། པཱ་ལགས་བཏང་ད་གཞས། ག་རེ་བཏང་ཡིན་པས་གཞས། ངས་ཤེས། བཏང་ད་པཱ་ལགས། सबसे मेरा प्यार, प्यार दीवाना होता है, मस्ताना होता है, हर खुशी से हर गम से बेगाना होता है। प्यार दीवाना होता है, मस्ताना होता है, हर खुशी से हर गम से बेगाना होता है। ཨ་ནི། शमा कहे परवाने से बढ़े चला जा, मेरी तरह चल जाएगा यहाँ नहीं आ। शमा कहे परवाने से बढ़े चला जा, मेरी तरह चल जाएगा यहाँ नहीं आ। ओ नहीं सुनता उसको चल जाना होता है। प्यार दीवाना होता है, मस्ताना होता है, हर खुशी से हर गम से बेगाना होता है। ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་པཱ་ལགས་ང་ནི་གཞས་བཏང་དགོས་ར། གཞས། པཱ་ལགས་གཞས་རྙིང་པ་ཞུ། པཱ་ལགས་གཞས་དགའ་བོ་ཞུ། སྔོན་མ་བཏང་ཡིན་གྱི་ཡུ་ཊུབ་ནང་བཏང་ཡིན་བསམ། གཞས་ག་རེ། མི་འདུག་ལ། ཨ་ན་རི། I think ཨ་ན་རི། དེ་ར་ཨ་ན་རི་རེད། དེ་གཞས་ག་རེ། བུ་ལོ་ས། ཨ་ནི་འོ་འདི་རེད། པཱ་ལགས་གཞས་དགའ་བོ་བུ། ཨ་ན་རི་གཞས་རེད། འོ་འདི། ལྟད་མོ་མང་སོང་། ཡང་བསྐྱར་ཡང་བསྐྱར་འདི་ངས་ཤེས་རྒྱུ་མ་གཏོགས་ད་ལྟ་བརྗེད་ཚར་ད་ཡོད་མ་རེད་ད་ཡང་། གཉིས་གསུམ། फूलों सा चेहरा तेरा, गलियों से मुस्कान है। फूलों सा चेहरा तेरा, गलियों से मुस्कान है। रंग तेरा देख के, रूप तेरा देख के, कुदरत भी हैरान है। रंग तेरा देख के, रूप तेरा देख के, कुदरत भी हैरान है। सारे जहां से सारे या। ཅིག་ཡོད་མ་རེད། རེད་ད་ཅི་ལ་རེད། ག་འདྲ་རེད། དེ་པོ་ཅི་ཟེར། सारे जहां से पहला उजाला, धरती पे आई चमक चांदनी। सारे जहां पे सा। དེ་པོ་ཅི། དེ་པོ་ཅི། དེ་པོ་ཅི་ཟེར། ཅི་མ་ར་ནི། ད་ཅི་ད་ཅི་ཡུས་ཏུ། དེ་པོ་ཅི་ཤ་ཤ། ཨོ་བརྩེ་དུང་གང་ལ་ལ། མེད་པ་གཅིག་ཀྱང་མ་རེད། བརྩེ་དུང་གང་ལ་པཱ་ལགས་ལ་རྙོག་དྲ་བཤད་རྒྱུ་ཡོད་རེད། ཁ་ཡོང་ཤོག་ཚོ་ལོ། ཚང་བཟོ་ཡོད། ང་ཨོ་སུ། ཅི་ཁ་ཤས་བཏང་ཡོད་ད། ད་ན་ནི་ཅི་ནི་ཅི་ཡང་རེད། ཨོ་པཱ་ལགས་ནི་ནད་པ་ཆགས་འདུག་ཡ། ནད་པ་ཆགས་ནི་དེ་གཟུགས་པོ་སྐྱོ་འདུག་གཞན་པ་བཏང་མ་ངས་ནི་པུ་ཤབ་རྩེ་ཚང་མ་ཞིག་རེད་ད། ང་ད་ཡུལ་རྒྱག་པ་ཆགས་འདུག་ལུས་རྩལ་ར་ཡོང་འདུག་ལུས་རྩལ་ལོ་གཅིག་འགྲོ་སོང་ད། ལུས་རྩལ་ད་ལོ་གཅིག་ཏག་ཏག་འགྲོ་ཡིན་གྱི་རེད་པ་ལ། ལུས་རྩལ་རྩེ་ར་མ་ས་ལོ་གཅིག་འགྲོ་སོང་། རྒྱག་རྒྱག་ལུས་རྩལ་མ་རྩེ་ན་ལམ་སང་རྒྱག་པ་ཆགས་འདུག་ངས་ནི་རྒྱག་པ་ཡོད་ད། ངས་རྒྱག་པ་ཡོད་ད། ཡང་སྐམ་པོ་ཆགས་ས། ད་ལྟ་ཡང་རང་ཅག་རྒྱགས་པ་ཆགས་ཀྱི་འདུག་པཱ་ལགས་རྒྱགས་པ་ཆགས་དུས་ལ་འགྲིག་འགྲིག་སྐམ་པོ་རང་ཅག་རེད་ཞེས་ཟེར། རྒྱགས་རྒྱགས་རྒྱགས་འདུག་ལས་ཡིན་བ་ཡང་སྐམ་པོ་རང་ཅག་འདུག་ལེ། ང་ཚོ་ཕ་མ་ད་དེ་འདྲ་རང་ད། རྒྱགས་པ་འདུག་ནས་མི་འདུག་ལེ་ཡིན་མ་རང་ཡ། དེ་འདྲ་རེད་ར། ཁ་ལག་ད། ལགས་སོ་ད། ད་བརྙན་ཐུང་ད་ག་རང་མཚམས་བཞག་ཡིན་ཡ། ཨོ་ལགས་སོ་ཨ་ནི། ད་ག་རང་མཚམས་བཞག་ཡིན། མི་མགོ་ཨམ་ཆི་སྟོན་ས་ཟེར་རྒྱུ་དེ་ཨ་ནི་སྟོན་ས་ཡིན། ཨ་ནི་ཚང་མ་གཟུགས་པོ་ལྕགས་པོ་བྱེད་ལོ་གསར་ལ་སྐྱིད་པོ་བཏང་། ཨོ་ལགས་རེད། ཚང་མ་སྐུ་ཚེ་བརྟན་པར་ཤོག་ལགས་སོ། བཀྲ་ཤིས་བདེ་ལེགས། Bye bye. See you. Bye. Peace.